ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོས་གཟའ་ཉི་མ་གི་སྒྲུང་ཀློག་ཡ་དེ་ག་རེ་ལབ་ན། ཁོ་ལག་ཅན་གྱི་ལྷ་ཞིག་ལབ་ཡ་དེ་རེད། ཨིན་ཇི་ནང་ལོ་Angel with a Donut ལབ་ཡ་དེ་རེད། ད་ང་ཚོ་སྒྲུང་ནང་མ་དངོས་སུ་ཀློག་ཡིན་ན། ཨ་ནི་དང་ཤོས་ག་འདྲ་བྱས་ཡིན་ལབ་ན། ང་རང་ཚོའི་སྒྲུང་དེ་ཟེར། སྒྲུང་དེ་ནང་ལོགས་ལ་ད་སྒྲུང་དེ་དམིགས་བསལ་གྱི་སྒྲུབ་ཡ་གི་ཚིག་ཡོད། ཐ་སྙད་གསར་བ་དང་ཐ་སྙད་གལ་ཆེན་པོ་དེ་ཚོ་ཕར་ལབ། ཨ་ནི་ད་སྒྲུང་དེ་སྒྲུབ་ཡ་ན་ང་རང་ཚང་མ་ལ་ད་ཚིག་མཐོང་དུས་སྐབས་སུ་ཨ་ལས། ད་དེ་ཡིན་པ་དེ་ཡིན་པ་བསམ་ཡ་གི་སེམས་ནང་ལ་ཅིག་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་། ཨ་ནི་ངས་ཚིག་རེ་རེ་བྱས་ནས་དང་པོ་ལབ་ཡིན། དང་ཤོས་དེ་ལ་tire ལབ་དེ་དེ། ཡིན་ད། tire ལབ་ན་ཡང་ཁོ་འབྲི་སྟངས་གཉིས་ཡོད་ར། TYRE དང་TIRE། ང་ཚོ་tire དཀའ་ལས་ཁག་དེ་བཏགས་བྱས་ཤིག་འདུག་ག། ཨོ་དེ་འདྲ་བོ་ཅིག་ཡོད་ར། གཅིག་ག་རེ་ལབ་ན་TYRE ལབ་དེ། Y དང་I གཉིས་ཀྱི་ལོ་འདྲ་གི་མ་རེད། གཞན་པ་གཅིག་པ་རེད། ད་དེ་ག་རེ་ལབ་ན་ང་ཚོ་རླངས་འཁོར་གྱི་འཁོར་ལོ་ཅིག་འདུག་ག། ཨ་ནི་རླངས་འཁོར་ཚང་མ་ལ་འཁོར་ལོ་བཞི་དང་འཁོར་ལོ་བརྒྱད། འཁོར་ལོ་16་ཨེ་འདྲ་མང་པོ་ཡོད་ར། འཁོར་ལོ་དེ་ལ་ག་རེ་ལབ་ན། ཚང་མ་ལོ་ཁོ་tire ལབ་གི་རེད། tire། ཀློག་སྟངས་དེ་tire། གཉིས་པ་དེ་tire went flat ལབ། ད་སྤྱིར་བཏང་flat ལབ་ན་ལེབ་ལེབ་ལབ་དགོས་ར། ཨ་ནི་ལེབ་ལེབ་ལབ་དགོས་རེད། ཡིན་ནའི་tire went flat། tire དེ་ནས་went ལབ་དེ་go འགྲོ་བ་གི་འདས་ཚིག་ར། ཨ་ནི་ཁོ་tire go flat། ཨ་ནི་སྤྱིར་བཏང་གི་བཤད་ན་དེ་འདྲ་ལབ་ན་འགྲིག་གི་རེད། ཨ་ནི་ད་ལྟ་ཆ་ལ་འདི་བ་ཡིན་ཙང་tire went flat ལབ་ཙང་མ། tire ལབ་དེ་ད་གིན་འཁོར་ལོ་རེད་ལབ་ཡིན་པ། ཨ་ནི་འཁོར་ལོ་དེ་ནང་གི་ལྕགས་པ་ཡོད་ར། ལྕགས་པ་ནང་གི་དབུགས་ཅིག་ཡོད་ར། དབུགས་དེ་ཕར་ཕྱི་ལོགས་ཐོན་ཡིན་ན་ལྕགས་པ་རེད་སོང་ན་ག་རེ་ཆགས་ཀྱི་རེད། ཨ་ནི་ཁོ་ལེབ་ལེབ་ཆགས་ཀྱི་ར། འོ་དེ་འདྲ་སོང་ཙང་འོ་འདུག་བྱས་ནས་ནི་my tire went flat ལབ་ན་ངའི་རླངས་འཁོར་གྱི་ལྕགས་པ་རེད་སོང་ལབ་འདུག་དེ་འདྲ་ཅིག་ལ་གོ་གི་རེད་ར། tire go flat, tire went flat. tire ལབ་ན་འཁོར་ལོ་བྱས། go ལབ་ན་ད་ང་རང་ཚོ་ཁོ་ཕྱིན་སོང་ལབ་དང་ཐེ་སོང་རེད་སོང་ལབ་དེ་ལ་འགྲོ་གི་རེད། flat ལབ་དེ་ལེབ་ལེབ་དེ། ཨ་ནི་འདི་ལེབ་ལེབ་བྱས་པ་དེ་འདྲ་ལ་གོ་གི་རེད། ཡང་ཁོ་flat tire ལབ་ཙང་མ་ཁོ་ལེབ་ལེབ་ཡིན་རྒྱུ་ཁོ་རང་། འོ་དེ་འདྲ་གི་ད་རྒྱན་ཚིག་འདྲ་བོ་ཅིག་འདི་མིང་ཚིག་བྱས་དེ་རྒྱན་ཚིག་འདྲ་བོ་ཅིག་གོ་གི་རེད། འདི་བྱ་ཚིག་གང་ནས་ཁོ་རེད་སོང་ལབ་ཀྱི་ཡོད་ར། འོ་དེ་འདྲ་བྱས། གཉིས་པ་དེ་ག་རེ། back seat། back seat ལབ་ན་ད་མང་ཆེ་ཤེས་མདོག་ཁ་པོ་རེད། ད་back seat། back ལབ་ན་རྒྱབ་ལབ་དགོས་ར། ཨ་ནི་seat ལབ་ན་ང་ཚོ་ཡིན་ན་འདུག་སྟེགས་རྐུབ་བཀྱག་ལབ་དགོས་ར། ཨ་ནི་རླངས་འཁོར་ལ་ཨ་ནི་མདུན་ལ་རླངས་འཁོར་ཁ་ལོ་བ་བསྡད་ས་ཅིག་དང་ཟུར་ལ་མི་བསྡད་ས་ཅིག་དང་ཨ་ནི་རྒྱབ་ལོགས་ལ་རྐུབ་བཀྱག་ཅིག་ཡོད་ར། རྒྱབ་ལོགས་རྐུབ་བཀྱག་དུས་སླེབས་ཡོད་དོ། ཁ་ཤས་ལ་གསུམ་ཁ་ཤས་ལ་གཉིས་ཨེ་འདྲ་སླེབས་ཀྱི་འདུག་ད་རླངས་འཁོར་ཆེ་ཆུང་ལ་རག་བསྡད་ཀྱི་ར། འོ་དེ་ལ་back seat ལབ་ཀྱི་རེད། ཨ་ནི་མཐའ་མ་དེ་མཐའ་མ་གཉིས་པ་དེ་བ། A heavily traveled road. ད་a heavily སྤྱིར་བཏང་a ལབ་ན་ཞིག་ལབ་དགོས་ར། heavily ལབ་ན་སྤྱིར་བཏང་གི་ཆ་ནས་ལྗིད་ཁོག་ཚ་བོ་འདྲ་བོ་དེ་འདྲ་ལ་ལབ་ཀྱི་རེད། ལྗིད་ཁོག་ཚ་བོའི་ངང་ནས་ལབ་ཀྱི་བ། ly དེ་ངང་ནས་ལབ་དེ་གོ་གི་ར། traveled ལབ་ན་ང་ཚོ་འགྲུལ་བཞུད་བྱེད་པ་ལ་གོ་གི་ར། ཡིན་ནའི་ནི་road ལབ་ན་ལམ་ཁ་ལ་གོ་གི་ར། ཡིན་ནའི་འདི་ཚོ་མཉམ་དུ་ག་རེ་ལབ་ན་ཁོ་ང་ཚོ་phrasal verb ལབ་ཙང་མ་ཁོ་ཚིག་མང་པོ་མཉམ་དུ་ཡོད་རྒྱུ་གི་བྱ་ཚིག་གྲུབ་ཡ་དང་ནི་ཁོ་རྒྱན་ཚིག་གྲུབ་ཡ་དེ་འདྲ་མང་པོ་ཞིག་སླེབས་ཀྱི་རེད། དེ་འདྲ་སོང་ཙང་འདི་ག་རེ་ལབ་ན་རླངས་འཁོར་མང་པོ་འགྲོ་སའི་ལམ་ཞིག་ཟེར་ར། འགྲོ་ལབ་ན་འགྲོ་བ་དེ་གི་དོན་གཅིག་པ་ར། ང་ཚོ་a heavily traveled road ལབ་དེ་འདི་ཚོ་གསུམ་ཆ་གི་ཨ་ནི་རྒྱན་ཚིག་ལ་གོ་གི་ར། རྒྱན་ཚིག་དེ་སུ་ལ་འགྲེལ་བཤད་བྱེད་དགོས་ལབ་ན་རྒྱན་ཚིག་གི་མིང་ཚིག་ལ་འགྲེལ་བཤད་བྱེད་ཀྱི་ར། ཨ་ནི་ང་ཚོ་ཁ་དཀྲིས་དམར་པོ་གཅིག་ལབ་དགོས་ར་ནམ་རྒྱུན། ཡིན་ན་ཡང་དབྱིན་ཇི་ནང་ལ་red scarf ལབ་ཀྱི་ར། འོ་དེ་འདྲ་གི་དབྱིན་ཇི་གི་རྒྱན་ཚིག་དེ་མདུན་ལ་སླེབས་ཀྱི་རེད། མིང་ཚིག་དེ་འོག་ལ་སླེབས་ཀྱི་རེད། ང་རང་ཚོ་ཡིན་ན་རྒྱན་ཚིག་དེ་རྗེས་ལ་ཅིག་ཁ་དཀྲིས་དམར་པོ་ལབ་ཀྱི་དམར་པོ་ཁ་དཀྲིས་ལབ་ཀྱི་མ་ར། ཡིན་ནའི་དེང་སང་ང་རང་ཚོ་བོད་དུ་ཚོ་ད་ཁ་ལ་ནི་བོད་སྐད་བཤད་ཡ་ལ་ད་ཅིག་ཉམས་ཆག་ལབ་ན་རེད། དོ་སྣང་མ་སྤྲད་ཡིན་ན་ག་རེ་ན་མེད་ན་རྒྱན་ཚིག་ག་བ་སྦྱར་དགོས་ཧ་མ་གོ་ནས་དམར་པོ་ཁ་དཀྲིས་དམར་པོ་ཇོ་ལ་དམར་པོ་ཁུག་མ་འདྲ་མི་འདྲ་ལབ་ཀྱི་འདུག་ཡིན་ནའི་ཁུག་མ་དམར་པོ་ལབ་ཡ་ར། འོ་དེ་འདྲ་སོང་ཙང་a ལབ་དེ་ཞིག་ལབ་ཅིག heavily ག་རེ་heavily traveled road ལབ་ཙང་མ་ཁོ་ལམ་ཁ་དེ་ལ་འགྲེལ་བཤད་རྒྱག་དགོས་རེད་ར། ཨ་ནི་ང་ཚོ་ཡིན་ན་རླངས་འཁོར་ག་རེ་རླངས་འཁོར་མང་པོ་འགྲོ་སའི་ལམ་ཞིག་འགྲེལ་བཤད་རྒྱག་དེ་ལམ་དེ་ར། ལམ་དེ་ལ་འགྲེལ་བཤད་ག་རེ་རྒྱག་གི་འདུག་རླངས་འཁོར་མང་པོ་འགྲོ་ཡ་འགྲོ་ས་གི་ཨ་ནི་ལམ་ཅིག་ཡོད་རེད། ལམ་ལ་ཨིན་ཇི་ནང་highway ལབ་ཅིག་འདུག་བ། འོ་རླངས་འཁོར་མང་པོ་འགྲོ་ས་གི་དེ་འདྲས་ཅིག་ལ་ཡོད་རེད། དེ་ནི་ད་ལྟ་གི་ཆ་ལ་ཡང་ཁོ་རང་ད་ ད་རླངས་མོ་ཊ་ཨ་འདྲ་མང་པོ་འགྲོ་ས་ཡོད་རྒྱུ་གི་ལམ་ཁ་ཞིག་ལ་ཨ་ནི་ heavily traveled road ལབ་ཀྱི་རེད། ལམ་ཁ་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད་ད། ཨ་ནི་ pull over ལབ་ཀྱི་རེད། ང་ཚོ་ pull ལབ་ན་སྤྱིར་བཏང་ཡར་ལེན་པ་དེ་ར། ང་ཚོ་ཚུར་འཐེན་པ་ལབ་དགོས་ར་ད། ང་ཚོ་ཚོང་ཁང་ནང་འགྲོ་ཙམ་པ་ pull push ལབ་ཀྱི་འདུག push ལབ་ན་ཕར་འདེད་པ་བྱས། ཨ་ནི་ pull ལབ་ན་ཚུར་འཐེན་པ་ཡོད་ར། ཨ་ནི་མཚམས་མཚམས་ཁ་ཤས་ཀྱིས་དེ་མ་ཤེས་ཚུར་འཐེན་མ་ཤེས་ཕར་བྱས་ཡ་དང་། ད་ཡི་གེ་དེ་ pull དང་ push གཉིས་ཀ་གི་ཡི་གེ་ནང་དུ་མ་གོ་ཡིན་ན་ད་གང་ཅི་མང་ཅི་ལབ་ཡོད་ར། ད་འདི་ལ་ཡང་ག་རེ་ phrasal verb ལབ་ཀྱི་རེད། ཚིག་མཉམ་དུ་སྦྱར་ནས་ཀྱི་བྱ་ཚིག་ཅིག་འབོ་ར་འོ་དེ། ཨ་ནི་ pull over། over ལབ་ན་ནམ་རྒྱུན་ང་རང་ཚོ་སྒང་ནས་མར་དང་། ཨ་ནི་གཅིག་འཇིག་འགྲོ་བ་དང་། ཨ་ནི་མཚམས་བཞག་པ་དང་དེ་འདྲ་ཡང་གོ་གི་ར། ཡིན་ནའི་ད་ལྟ་ pull over ལབ་དེ་རླངས་འཁོར་སྐོར་རིང་འགྲོ་དུས་སྐབས་སུ་ལམ་ནང་ནས་འགྲོ་གི་ར། ཡིན་ནའི་མཚམས་མཚམས་ང་རང་ཚོ་ག་རེ་བྱེད་ཀྱི་རེད། ལམ་ཟུར་དུ་འགོག་གོ་ར། དེ་ཁོ་འགོག་ལབ་དེ་ད་ལྟ་ར་བཀག་ལབ་ན་འདི་བ་ར། ཨ་ནི་ལམ་ཟུར་དུ་སྤྱིར་བཏང་འགོག་པ་ལ་ཨ་ནི་ pull over ལབ་ཀྱི་རེད། I normally pull over my car at the road ལབ་ན་ངེད་ཀྱི་ལམ་གྱི་ཟུར་ལ་རྒྱུན་ལྡན་གྱི་རླངས་འཁོར་དེ་ཟུར་ལ་བཞག་གི་ཡོད་ལབ་ར་གཅིག་ཆགས་སོང་། མཚམས་མཚམས་མ་ My car was pulled over by a police. འདི་ག་འདྲ་ལབ་ཡིན་ན། མཚམས་མཚམས་ང་རང་ཚོ་འགྲོ་དུས་སྐབས་སུ་ཉེན་རྟོག་པ། ལམ་ཁ་སྟོན་གྱི་ཉེན་རྟོག་པ་དེ་ཚོ་གིས་ཁྱེད་རང་འཁོར་ཡིག་ཡོད། སྐོར་ཡིག་འདུག་མི་འདུག་ར། རླངས་འཁོར་སྐོར་ཡག་གི་ཐོབ་ཐང་ལག་འཁྱེར་དེ་འདུག་མི་འདུག་ཨ་ནི་ཁྱེད་རང་ཅ་ལག་ད་གནད་འགག་ཡོད་རྒྱུ་ད་ང་རང་ཉེན་ཁ་ཡོད་རྒྱུ་དེ་འདྲ་འཁྱེར་འདུག་མི་འདུག་བསམ་ནས། ཨ་ནི་ཉེན་རྟོག་པ་བཀག་ཡ་དེ་ལ་ཡང་དེ་འདྲ་ལབ་དགོས་ར། My car was ཡང་མིན་ན་ I was pulled over by ཨ་ནི་ a police, a police ར། ཨ་ནི་ཉེན་རྟོག་པས་ང་བཀག་སོང་ལབ་ཡ་དེ་ལ་ཡང་དེ་འདྲ་གོ་གི་ར། ད་འདི་ཆ་ལ་ I pull over my car ལབ་ན་ངེད་ཀྱི་རླངས་འཁོར་དེ་ཨ་ནི་ལམ་གྱི་ཟུར་ཅིག་ལ་བཞག་ཡིན་ལབ་དེ། མདོར་ན་ལམ་ཟུར་དུ་འགོག་པ་ལ་ཨ་ནི་ pull over ལབ་ཡ་དེ་གོ་གི་རེད། ད་སྒྲུང་འདི་ཆ་ཚང་དེ་ད་ང་རང་ཚིག་གནད་འགག་དེ་ཚོ་ཧ་གོ་ཚར་རེད། ཨ་ནི་ད་སྒྲུང་ཆ་ཚང་ཚང་མ་ཅིག་ལབ་ཡིན་ན། An angel with a donut ལབ་དེ། ད་ཨོ་དགོངས་དག Angel ལབ་ན་ག་རེ། ལྷ་ལ་གོ་གི་རེད། ལྷ་དང་ལྷ་མོ་མཁའ་འགྲོ་ལ་སོགས་གོ་གི། ད་འདི་ཆ་ལ་ལྷ་ཞིག་ལབ་ན་འགྲིག་གི་འདུག་ཨ་ནི་ with ལབ་ན་སྤྱིར་བཏང་མཉམ་དུ་ལབ་རེད་གོ་གི་རེད། ཡིན་ན་ཡང་ད་འདི་ཆ་ལ་ལྡན་པ་ཡོད་པ། ཨ་ནི་དེ་འདྲ་ལ་གོ་གི་འདུག་ར། With a donut. Donut ལབ་ཙམ་མ་ནམ་རྒྱུན་ང་རང་ཚོ་དེ་འོག་ལ་སླེབས་ཀྱི་རེད་ར། ཟ་ཡ་ཅིག་ཡོད། སྒོར་སྒོར་ཅིག་ཟ་ཡ་དེ་ལ་གོ་གི་རེད། ད་འདི་ཆ་ལ་འཁོར་ལོ་ལྷག་མ་ཅིག་ཡོད། ང་རང་ཚོ་འཁོར་ལོ་ལྷག་མ་ཅིག་ལབ་ཀྱི་རེད། ད་ངའི་འོག་ལ་འཁོར་ལོ་ལྷག་མ་དེ་ག་འདྲ་ཅིག་ཡོད་མིན་ལབ་དགོས་ར། ཨ་ནི་ད་མདོར་ན་ཨ་ནི་ཁ་བྱང་དེ་ལ་འཁོར་ལོ་ཅན་གྱི་ལྷ་ཞིག་ལབ་དེ་རེད། a ལབ་དེ་ཞིག་ལབ་དགོས་ར། རྩོམ་པ་པོ་དེ་ག་ནི་ Mary Beth Easingel ལབ་དེ་རེད། ཨ་ནི་རྩོམ་འདི་འདྲ་རེད། ད་རྩོམ་དེ་མར་ཀློག་པ་ཡིན་ན། Several years ago. Several ལབ་ཙམ་མ་ད་ང་ཚོ་ཐེངས་མ་མང་པོ་ཅིག་འདི་ཞུས་ཟིན་པ་རེད། འགའ་ཤས་ཅིག་ལ་བརྗོད་ར། Several years, several months, several weeks, several days. འོ་དེ་འདྲས་ལ་གྲངས་ཀ་བརྒྱབ་དུས་སྐབས་སུ་ལོ་དང་། Several hours དུས་ཚོད་དང་དེ་འདྲས་ལ་ནི་ several ལབ་དེ་གོ་གི་རེད། ཁ་ཤས་ཅིག་འགའ་ཤས་ཅིག་རེ་ཟུང་ཅིག་འོ་དེ་འདྲ་ལ་གོ་གི་རེད། Years ago ལབ་ན་ཨ་ནི་ལོ་འགའ་ཤས་ཅིག ago ལབ་ན་སྔོན་ལ། ལོ་ང་ཚོ་ན་ནིང་ཕྱི་ཉིན་དེ་འདྲ་ཅིག་ལ། ལོ་འགའ་ཤས་ཅིག་སྔོན་ཞིག་ལ་ཟེར། My tire went flat while I was driving with my young son asleep in the back seat. It was a heavily traveled road, so I pulled over. དེ་ག་རེ་ལབ་སོང་ལབ་ན། ལོ་འགའ་ཤས་ཅིག་སྔོན་ལ་ཟེར། ཨ་ནི། While I was driving with my son asleep in the back seat ལབ་ཙམ་མ་ག་རེ་ལབ་ལབ་ན། While ལབ་དེ་སྐབས་ཤིག་ལ་ལབ་དེ་གོ་གི་རེད། I was driving ལབ་ཟེར། ངེད་ཀྱིས་ཨ་ནི་ drive ལབ་ན་རླངས་འཁོར་བསྐོར་དང་བསྐོར་བཞིན་པ། driving ལབ་ན། With my son, young son, asleep in the back seat ར། ཨ་ནི་ད་འདི་ག་འདྲ་ཟེར་ལབ་ན། ངེད་ཀྱི་རླངས་འཁོར་གྱི་རྒྱབ་སྟེགས་སུ་ནི་ངེད་ཀྱི་ག་རེ། བུ་གཉིད་བཞིན་པ་ཡིན་དུས་ཀ་གཉིད་བཞིན་པ་དེ་ཨ་ནི་ཀོ་ག་ལབ་ད། རླངས་འཁོར་གྱི་རྒྱབ་སྟེགས་སུ་ཨ་ནི་སོ་སོའི་བུ་ཅིག་ཡོད་ར། བུ་དེ་ཨ་ནི་གཉིད་བཞིན་པའི་སྐབས་སུ་ད་ངས་རླངས་འཁོར་བསྐོར་ནས་འགྲོ་བཞིན་ཡོད། དེ་སྐབས་ཐོག་དེ་ལ། My tire went flat. སྐབས་ཐོག་དེ་ལ་ཨ་ནི་ངའི་རླངས་འཁོར་གྱི་ ལྕགས་ཡ་ཡོད་ར། རླངས་འཁོར་གྱི་འཁོར་ལོ་གི་ལྕགས་བ་ཡོད་ར། ལྕགས་བ་ལ་ཙི་མ་ཕུ་ནང་ལ་ཕུ་ཡོད་ས་ཅིག་ཡོད་ར། དེ་དེ་ག་རེ་བྱས་སོང་ལབ་ན། ཨ་ནི་རལ་སོང་ཟེར། ད་ག་རེ་བྱས་སོང་། མོ་རང་གིས་ལོ་འགའ་ཤས་ཤིག་སྔོན་ལ་ད་ཕྱིར་དྲན་འདྲ་བོ་བྱེད་ཀྱི་ཡོད་རེད་ད། ཨ་ནི། ངས་ད་མོ་རང་གཅིག་པོ་རེད་ད། བུ་དེ་མཉམ་དུ་འདུག་ཨ། བུ་ཆུང་བ་དེ། ཡིན་ནའི་མོ་རང་རླངས་འཁོར་སྐོར་ཙམ་བུ་དེ་གཉིད་ཁུག་དུས་ཙམ་པ། བུ་དེ་ནི་རླངས་འཁོར་བཏང་གིན་ང་མཐོང་སོང་། རླངས་འཁོར་རྒྱབ་ལོགས་ཀྱི། ཨ་ནི་རྒྱབ་སྟེགས་དེ་སྒང་ལ་བསྙེས་ནས། གཉིད་བཞིན་པ་ཡིན་དུས་སྐབས་སུ་མོ་རང་རླངས་འཁོར་སྐོར་འགྲོ་ཙམ་པ་ཨ་ནི་རླངས་འཁོར་གྱི་ལྕགས་བ་དེ་རལ་སོང་ཟེར། It was a heavily traveled road. It was ལབ་ཙམ་པ་ག་རེ་ལབ་ན་ལམ་ཁ་དེ་ལ་གོ་དགོས་རེད་ད། ལམ་ཁ་དེ་དཔེ་དེ་མོ་ཊ་ཧ་ཅང་heavily traveled road ལབ་ན་མོ་ཊ་ང་ཚོ་རླངས་འཁོར་གྱི་ལམ་ཁ་ཅིག་ཡོད་ར། ལམ་ཁ་དེ་ལ་རླངས་འཁོར་ཧ་ཅང་མང་པོ་ཡོད་ཅིག་ཡོད། ལམ་དེ་ལ་ད་སྐོར་བཞིན་པ་ཡོད་ར། མོ་རང་སྐོར་བཞིན་ཡོད་ཙང་། So I pulled over. Pull over ལབ་ན་དྲན་གྱི་འདུག་ད་གིན་ལམ་གྱི་ཟུར་ལ་བཀག་པ་ལ་གོ་དགོས་ར། ཨ་ནི། ལོ་འགའ་ཤས་ཤིག་གི་སྔོན་ལ་ཟེར། ཨ་ནི་ང་རང་གི་ཨ་ནི་བུ་ཡོད་ར། བུ་དེ་ནི་རླངས་འཁོར་གྱི་རྒྱབ་ཏུ་གཉིད་དུ་ཡུར་བ་གི་སྐབས་སུ་ངས་རླངས་འཁོར་སྐོར་བཞིན་ཡོད། རླངས་འཁོར་སྐོར་བཞིན་པའི་སྐབས་སུ་ད་ཧོབ་ཏེ་ཁོ་རང་ང་གི་རླངས་འཁོར་གྱི་ལྕགས་བ་དེ་རལ་སོང་ཟེར། ཨ་ནི་ད་དེ་སྐབས་སུ་ད་མོ་རང་གི་ད་དེ་སྐབས་སུ་རླངས་འཁོར་དེ་ད་ཅིག་མི་མང་པོ་མེད་ས་ཅིག་རླངས་འཁོར་ལམ་ཁ་དེ་དཔེ་དེ་རླངས་འཁོར་ཞེ་དྲག་མེད་ས་ཅིག་ན་མོ་རང་ཅི་མ་ནས་བཀག་བཞག་ན་འགྲིག་གི་རེད་ལམ་སང་། ཡིན་ན་ཡང་རླངས་འཁོར་ཧ་ཅང་མང་པོ་ཡོད་རྒྱུ་ལམ་ཁ་ཅིག་ཡིན་ཙང་ངེད་ཀྱིས་ད་ལམ་ཟུར་ཅིག་ལ་བཀག་དགོས་བྱུང་སོང་ཟེར། འོ་དེ་བྱས། ད་ཡང་ང་ཚིག་གསར་པ་དེ་དང་པོ་སྤྲོད་ནི་གྲོང་དུ་སྤྲོད་ཡིན་ད། Rear view mirror. ཨ་ནི་rear view mirror ལབ་ཙམ་པ། view ལབ་ན་སྤྱིར་བཏང་མཐོང་སྣང་དང་དེ་འདྲ་ལ་གོ་དགོས་ར། mirror ལབ་ན་མེ་ལོང་ལ་གོ་དགོས་ར། ངོ་ལྟ། ང་ཚོ་ཤེལ་སྒོ་ཡ་ངོ་གདོང་པ་ལྟ་ས་དེ་ལ། ཨ་ནི་དེ་ག་རེ་ལབ་ན་ང་རང་ཚོ་རླངས་འཁོར་གྱི་མོ་ཊ་ཚང་མ་ནང་ལ་འདི་འདྲ་འདུག་ཨ། མདུན་ལ། རླངས་འཁོར་ཁ་ལོ་བ་གི་མདུན་ལ་མོ་ཊ་གི་ནང་ལོགས་ལ་ཤེལ་སྒོ་ཞིག་འདུག་བ། འོ་དེའི་ནང་ནས་ཕྱི་ལོགས་ལ་རྒྱབ་ལོགས་ལ་སུ་ཡོང་གི་ཡོད་མེད། རླངས་འཁོར་ག་རེ་ཡོང་གི་ཡོད་མེད་ཚང་མ་ཧ་གོ་གི་འདུག་བ། ལྟ་གི་འདུག་བ། ལྷག་པར་དུ་རླངས་འཁོར་རྒྱབ་ལ་ཕྱིར་ནུར་བྱེད་དུས་ཙམ་པ། ཨ་ནི་འདི་ལྟ་གི་འདུག་དེ་ལ་ག་རེ་ལབ་ན་rear view mirror ལབ་གི་རེད། གཉིས་པ་དེ་pulled up། ད། ད་ངས་ང་ཚོ་pull over ལབ་ན་རླངས་འཁོར་ལམ་ཟུར་དུ་བཀག་པ་ཡིན་པ། ཡིན་ན་ཡང་ད་ལྟ་pull over ལབ་ཙམ་པ་ག་འདྲ་ཟེར་ལབ་ན། འདི་ནི་རླངས་འཁོར་གཉིས་འདུག་ཨ། ཨ་ནི་རླངས་འཁོར་གཉིས་པ་ཞིག་འདུག་ཨ། གཉིས་པ་དེ་ག་བ་ལ་བཀག་ཤག་ཁོ་གི་རྒྱབ་ལོགས་དེ་ལ་བཀག་འདུག་ཨ། ཨ་ནི་རྒྱབ་ཏུ་འགོག་པ་རེད། རླངས་འཁོར་རྒྱབ་ལ་བཀག་སོང་ན་ད་གིན་ང་རང་ཚོས་ཅིག་མཐོང་སོང་། འོ་འདི་འདྲ་བྱས་ནས་ད་རླངས་འཁོར་སྔོན་མ་དེ་ག་འདྲ་མཐོང་དགོས་ལབ་ན། ཁྱེད་རང་འདུག་སེ་མཐོང་གི་རེད། ད་ལྟའི་ཉེན་རྟོག་པ་ཅིག་གི་རླངས་འཁོར་ཅིག་རྒྱབ་ལོགས་འདུག་ཨ། འོ་དེ་མཐོང་དུས་སྐབས་སུ་རླངས་འཁོར་དང་པོ་དེ་ག་འདྲ་མཐོང་གི་ལབ་ན། ཤེལ་སྒོ་ནང་ངོ་ལྟ་ན་ལྟ་ཙམ་མ་འོ་འདུག་སེ་མཐོང་གི་རེད་ར། ཨ་ནི་དེ་ལ་ག་རེ་ལབ་ན་pulled up། pull ལབ་ན་སྤྱིར་བཏང་ཡང་གི་ང་ཚོ་ཡར་འཐེན་པ་ཚུར་འཐེན་པ་དེ་འདྲ་ལ་གོ་གི་ར། ཨ་ནི་ད་ལྟ་pulled up ལབ་ན་pull up ལབ་ན་ད་གིན་དེ་འདི་ཚིག་ར་འདི་ག་རེ་pull up ལབ་ན་རླངས་འཁོར་གཅིག་གི་རྒྱབ་ཏུ་རླངས་འཁོར་གཅིག་འགོག་པ་ལ་pull up ལབ་གི་རེད། ད་གསུམ་པ་དེ་donut། ད་ང་རང་ཚོ་ཁྱེད་ཚོ་མང་ཆེ་གིས་དེ་ཟ་མྱོང་ཡོད་ཀྱི་རེད། ང་དེ་ཟ་ཟ་ཡ་ལ་དཔེ་དགའ་བོ་ཡོད་རེད། ཨ་ནི་དེ་ཡང་ཚོན་ཁྲ་འདྲ་མི་འདྲ་ཡོད་རེད། ང་རང་ཚོ་ད་ང་རང་འདྲ་ནི་ཚོན་ཁྲ་ཨ་ནི་དམར་མིག་འདྲ་བོ་ཞིག་འདུག་བ། chocolate དེ་ཡོད་ས་དེ་དཔེ་དགའ་བོ་ཡོད་ར། ཨ་ནི་ཁ་ཤས་ཁྲ་ཁྲ་དེ་འདྲས་མང་པོ་ཡོད་ས་དགའ་བོ་ཡོད་རེད། ཁ་ཤས་མར་འདྲས་ཞུ་ཡ་ཡོད་ས་དེ་འདྲས་དགའ་བོ་ཡོད་རེད། ཨོ་དེ་ག་འདྲ་བྱས་ནས་ཕར་ཐོགས་ཡིན་ས་རེད་དེ་ན། ང་ཚོས་donut ལབ་ན་ཨ་ནི་འཁོར་ཚབ། ཨ་ནི་འཁོར་ལོ་ལྷག་མ་ཡོད་ཨ། རླངས་འཁོར་ཁ་ཤས་ལ། རླངས་འཁོར་ཚང་མ་ལ་ཡོད་མ་རེད་ད། ཨ་ནི་རླངས་འཁོར་ཁ་ཤས་ལ་ག་རེ་ཡོད་ལབ་ན། སྐབས་ཐོག་དེ་ལ་ཁྱེད་རང་གི་རླངས་འཁོར་གྱི་ཅ་བ་དེ་རལ་སོང་ན། ཨ་ནི། ད། ཁོ་མི་ལེ་50་དེ་མི་ཤེས་འགྲོ་ཆོག་གི་མི་འདུག་ར། ཨ་ནི་འདི་འདྲ་བོ་ཡིན་ན་80་བྲིས་འདུག་ཨ། མི་ལེ་80་སུ་འགྲོ་ཆོག་གི་ཡོད་ས་རེད། ཁ་ཤས་50་ཨ་འདྲ་འདྲ་བོ་རེད་འདུག་ར། ད། སྐབས་ཐོག་དེ་ལ་ཁྱེད་རང་གི་རླངས་འཁོར་གྱི་ཅ་བ་དེ་རལ་སོང་བ་ཡིན་ན། བརྗེ་བོ་རྒྱག་ཡ་མ་གཏོགས་ཁྱོད་ཐག་རིང་པོ་ལ་ནི། ག་རེ་བྱེད་འདུག་སྒར་ན་འགྲིག་གི་མི་འདུག་ར། ཁྱེད་རང་ཐག་རིང་པོ་སྒར་ན་འདི་རལ་འགྲོ་གི་འདུག་འདི་ནང་ལ་ཨ་ནི་ཅ་ལག་དེ་ཚོ་དེ་ཚོ་རྒྱུན་ལྡན་ང་ཚོ་རླངས་འཁོར་གྱི་འཁོར་ལོ་བྱས་པ་དེ་དང་འདྲ་གི་མི་འདུག་ར། ཨ་ནི་གལ་སྲིད་ཅ་བ་དེ་རལ་སོང་བ་ཡིན་ན་ཨ་ནི་ཅིག་གནས་སྐབས་གནས་སྐབས་ཀྱི་ཅིག་བརྗེ་བོ་རྒྱག་ཡ་མི་ཤེས་ཕན་ཐོགས་གི་མི་འདུག་ཡང་རླངས་འཁོར་ཚང་མ་ལ་མི་འདུག་ར། ཡང་རླངས་འཁོར་ཁ་ཤས་ལ། ཕ་དེ་དེ་ཡོད་རེད་དེ་ག་འདྲ་འདྲ་བོ་ན་རླངས་འཁོར་ལྟོ་ཆས་ཡོད་ལྟོ་ཆས་ཡ་གི་རླངས་འཁོར་དེ་ཚོ་ལ་རྒྱབ་ལོགས་ལ་ཡོད་རེད་དེ་ག་རེ་ན་དེ་དངོས་གནས་རླངས་འཁོར་གི་འཁོར་ལོ་དེ་རེད། ཁོ་ནུས་པ་ཆ་ཚང་གཅིག་པ་ཅིག་ཡོད་རེད་ར། ཐག་རིང་པོ་འཁུར་ན་འགྲིག་གོ་རེད། ཡིན་ད་ལྟ་གི་འདི་donut ལ་དེ་ང་ཚོ་གི་རླངས་འཁོར་གི་ རླངས་འཁོར་ཆུང་ཆུང་དེ་ཚོ་ཁ་ཤས་ལ་འདུག་ར། ཁ་ཤས་ལ་མི་འདུག་ར། ཁ་ཤས་དེ་འདྲའི་རྣམ་པ་ཡི་མ་འདྲ་ཅིག་འདུག་བཟོ་ལྟ་ཡི་ཆུང་ཆུང་ཅིག་འདུག་ར། ཨ་ནི་ཤུགས་ཡ་ཆུང་ཆུང་ཅིག་དེ་ལ་ག་རེ་ལབ་ན་ཌོ་ནཊ་ལབ་ཀྱི་འདུག་ར། ཨ་ནི་དེ་བཟོ་ལྟ་གཅིག་པ་ཅིག་ཀྱང་ང་ཚོ་ཟ་ཡ་ཅིག་ཡོད་ར། དེ་ལ་ཌོ་ནཊ་ལབ་ཀྱི་འདུག་གཅིག་ནི་འཁོར་ལོ་རླངས་འཁོར་གྱི་རྩར་སྟོན་དུས་སྐབས་སུ་བཟོ་ལྟ་འདི་འདྲའི་སྒོར་སྒོར་ཅིག་བཟོ་ཡ་ལ་ཡང་ཁོང་ཚོས་ཌོ་ནཊ་ལབ་ཀྱི་འདུག་ར། ཡང་ཁྱེད་རང་ཚོ་ཡུ་ཊུབ་ནང་How to do a donut ལབ་ཙམ་མ་ག་འདྲ་ཡོང་གི་རེད་ལབ་ན། གཅིག་འདི་བཟོ་ལྟ་འདི་ག་འདྲ་བཟོ་དགོས་རེད་ནི་ལབ་ཀྱི་རེད། གཅིག་མང་ཆེ་རླངས་འཁོར་གྱི་རྩ་སྟོན་དུས་སྐབས་སུ་ཨ་ནི་སྐོར་ར་རྒྱག་འོ་དེ་འདྲས་ཅིག་ལབ་ཀྱི་རེད་ར། དེ་འདྲ་སོང་ཙང་ཌོ་ནཊ་ལབ་ཡ་དེ་ཡང་མིན་ན་འཁོར་ཚབ། ཡང་མིན་ན་འཁོར་ལོ་ལྷག་མ། འཁོར་ལག་འོ་ད་གིན་ང་ཚོ་དཔེ་བརྗོད་སྒང་ལ་འཁོར་ལག་ལབ་ནས་བཏགས་བཞག་ཡོད་རེད། འགོ་བརྗོད་ཅིག་དེ་བ་འོ་དེ་ཡོད་ལ། འོ་དེ་འདྲས་རེད་ར། ཨ་ནི་ཚིག་གསར་བ་དེའི་ནང་ན་ཚིག་གསར་བ་ལབ་ན་ད་དེ་གནད་འགག་འདྲ་བོ་ཚུམ་དེ་ངས་ཞུས་ཟིན་པ་ཅིག་ད་ང་སྒྲུང་དེ་མར་ཀློག་ཡ་ཡིན་ད། I looked in my rear mirror and saw that a man had pulled up behind me. He offered to help. As he installed the donut, we talked. He explained that he was from a long distance away. ཨ་ནི་ད་མོ་རང་གི་ད་གིན་ཅ་བ་རེད་སོང་། ཅ་བ་རེད་ཙམ་མ་ནི་ལམ་གྱི་ཟུར་ལ་བཀག་སོང་ཨ། ལམ་གྱི་ཟུར་ལ་བཀག་ནི་ག་རེ་བྱས་སོང་། I looked in my rear view mirror ལབ་སོང་། ངེད་ཀྱིས་ཨ་ནི་ང་ཚོའི་རྒྱབ་ལོགས་ལྟ་ཡ་གི་ཨ་ནི་རྒྱབ་ཏི་མེ་ལོང་ནང་དུ་ལྟ་བ་ཡིན། And I saw that a man had pulled up. ཨ་ནི་ལྟ་དུས་སྐབས་སུ་ངའི་རྒྱབ་ལོགས་དེ་ལ་ཨ་ནི་མི་གཅིག་མཐོང་སོང་། མི་དེ་ག་རེ་བྱས་ན་རླངས་འཁོར་དེ་behind ལབ་ན་ངའི་རྒྱབ་དེ་ལ། ངའི་རྒྱབ་ལོགས་དེ་ལ་རླངས་འཁོར་གཅིག་བཀག་ཟིན་པ་དེ་ལ་ངས་མཐོང་སོང་ཟེར། He offered to help. སྤྱིར་བཏང་offer ལབ་ཙམ་ང་རང་ཚོ་ཅ་ལག་གོང་བཅག་ཡ་ལ་གོ་གི་རེད། སྤྲད་པ་ལ་གོ་གི་རེད། ཅ་ལག་ཁྱེད་རང་ལ་གནང་སྦྱིན་བྱས་པ་ལ་གོ་གི་རེད། ད་འདི་ཆ་ལ་རོགས་པ་བྱས་ཡ་ལ་རམ་འདེགས་བྱས་ཡ་ལ་གོ་གི་རེད་ར། ཁོ་དང་བླངས་ངོས་ནས་རོགས་པ་བྱས་ཡ་ལ་གོ་གི་རེད། ཁོ་གིས་to help ལབ་སོང་། ཨ་ནི་རོགས་པ་བྱས་ཡ་ལ་ང་ལ་རོགས་པ་བྱས་སོང་ཟེར་ར། འདི་བ་རེད་དོ། Offered. As he installed the donut. Install ལབ་ན་ང་ཚོ་ནམ་རྒྱུན་མཉེན་ཆས་དེ་ཚོ་ཁ་པར་ནང་བཅུག་གི་ཡོད། འོ་དེ་འདྲ་གོ་གི་རེད། ད་འདི་ཆ་ལ་ཁོ་རང་ཐ་སྙད་རང་བཅུག་ཡ་ལབ་ན་ད་འགྲིག་གི་མི་འདུག་ག་ལབ་ན་རླངས་འཁོར་གཅིག་ཁ་ལོ་རླངས་འཁོར་ཁ་ལོ་བ་ད་འདི་བུ་མོ་དེ་མོ་རང་གི་ད་འདི་བཀག་ནས་ཨ་ནི་འདི་ཚང་མ་ཁོ་རང་རོགས་པ་བྱས་ནས་ག་རེ་བྱས་སོང་། འཁོར་ལོ་ཅ་བ་རེད་ཚར་རྒྱུ་དེ་ཚུར་ལེན། རླངས་འཁོར་ལྷག་མ་བྱས་པ། དེ་ཕར་སྤྲད་ཡ་ཅིག་དང་ཕར་སྤོར་ཡ་ཅིག་དེ་འདྲས་ཅིག་ལ་གོ་གི་འདུག་ར། We talked. ཨ་ནི་as he ལབ་ཙམ་མ་ད་འདི་ཆ་ལ་ཁོ་རང་གིས་དེ་ཨ་ནི་རླངས་འཁོར་དེ་བརྗེ་པོ་བརྒྱབ་དུས་སྐབས་སུ་ང་ཚོ་སྐད་ཆ་བཤད་ཡིན་ཟེར། He explained. Explain ལབ་ན་ག་རེ་ལབ་ན་འགྲེལ་བཤད་བརྒྱབ་པ་དང་སོ་སོ་འགྲེལ་བརྗོད་བྱས་པ་སོ་སོ་ངོ་སྤྲོད་བྱས་པ་ལ་གོ་གི་རེད། ད་སྤྱིར་བཏང་གི་explain ལབ་ཙམ་མ་ང་ཚོས་འགྲེལ་བཤད་བྱས་པ་ལ་གོ་གི་ར། That he was from a long distance away. ཁོ་རང་ལབ་གི་འདུག་ག་རེ་ལབ་འདུག་ན། འགྲེལ་བརྗོད་ཞུ་བ་ལ། ཁོ་རང་དཔེ་ཐག་རིང་པོ་ཞིག་ནས་ཡོང་བ་ཡིན་ལབ་གི་འདུག་ཟེར། ད་ག་རེ་བྱས་སོང་ཨ་ནི། མོ་རང་གི་ཨ་ནི་རྒྱབ་ལྟ་གི་མེ་ལོང་ནང་ལྟ་ཙམ་མ། མོ་རང་གི་རླངས་འཁོར་གྱི་རྒྱབ་ལ་མི་གཅིག་གིས་རླངས་འཁོར་བཀག་ཡོད་པ་མཐོང་འདུག་ཨ། མི་དེ་གིས་ལམ་སང་ཡོང་ནས་མོ་ལ་རོགས་པ་བྱས་སོང་ཟེར། རོགས་པ་བྱས་ནས་རླངས་འཁོར་འཁོར་ལོ་ལྷག་མ་དེ་ཨ་ནི་ཕར་སྦྱར། འཁོར་ལོ་གཞན་པ་དེ་ཕར་ལེན་སོང་ཟེར། དེ་དུས་སྐབས་སུ་དེ་ལ་as ལབ་དེ་སྐབས་ཐོག་དེ་ལ་འགྲོ་དགོས་ཀྱི་རེད། ང་གཉིས་སྐད་ཆ་བཤད་ཡིན་ཟེར། ཨ་ནི་ཁོ་རང་ག་རེ་ལབ་འདུག་ལབ་ན་སྐད་ཆ་བཤད་དུས་ཕྱིན་པའི་སྐབས་སུ། ཁོ་རང་ཐག་རིང་པོ་ཅིག་ནས་ཡོང་ཡིན་ལབ་ཀྱི་འདུག་ཟེར། From a long distance away ལབ་ཙམ་མ་ཐག་ཧ་ཅང་རིང་པོ་ཅིག་ནས་ཡོང་ཡིན་ལབ་ཀྱི་འདུག་ཟེར། His face was kind, his voice gentle. My son awoke and I want to care for him. When I look back, the man was gone. Do angels walk with the earth? I believe they do. ག་རེ་ལབ་ན་his face. ད་ལྟ་མི་གཅིག་ཁོ་རོགས་པ་བྱས་སོང་བ། མི་གཅིག་གིས། ཁོ་རང་གི་གདོང་པ་དེ་རྦད་དེ་was kind ན་རྦད་དེ་བྱམས་བརྩེ་གི་མདངས་དང་ལྡན་པ་ཅིག་རེད་འདུག་ཟེར། And his voice gentle. ཁོ་རང་གི་ངག་ཅིག་ཧ་ཅང་འཇམ་པོ་ཅིག་རེད་འདུག་ཁ་སང་ང་ཚོ་སློབ་ཚན་སྔོན་མ་དེ་ནང་gentle ལབ་དེ་ཕྱིན་ཚར་རེད། ཁོ་རང་གི་ངག་ཅིག་ཡོད་ར། ང་ཚོ་ནི་སྐད་ལབ་ན་སྐད་ངག་དེ་རྦད་དེ་ཧ་ཅང་འཇམ་པོ་ཅིག་རེད་འདུག་ཁོ་རང་གདོང་པ་ཕར་ལྟ་ཙམ་མ་རྦད་དེ་བྱམས་བརྩེ་བརྩེ་བ་ཆེ་མདོག་ཁ་པོ་དཔེ་ཨ་ནི་མི་གཞན་པ་ལ་ཨ་ནི་འཆམ་པོ་ཆེ་མདོག་ཁ་པོ་བཟང་པོ་ཡིན་མདོག་ཁ་པོ་ཅིག་འདུག་ཟེར། My son awoke. སྤྱིར་བཏང་awake, awoke དེ་ནས་woke ལབ་དེ་འདི་ཚིག་ར་གཉིད་ཀྱིས་སད་པ་ལ་གོ་གི་ར། ཁོ་རང་རང་གཉིད་སད་པ་ལ་གོ་གི་ར། ཨ་ནི་ངའི་བུ་གཉིད་སད་སོང་ཟེར། ད་ངས་མོ་ཊ་བསྐོར་ནས་འགྲོ་ཙམ་མ་མོ་གི་ མོ་རླངས་འཁོར་གྱི་རྒྱབ་ཐོག་དེ་ལ་ཨ་ནི་ཕྲུ་གུ་དེ་གཉིས་ཁུར་བསྡད་ཡོད་ལབ་སོང་། ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱི་འཁོར་ལོ་དེ་པར་ག་རེ། འཁོར་ལོ་དེ་བརྗེ་པོ་བརྒྱབ་ཚར་ཙམ་ཨ་ནི་བུ་དེ་སད་ཡིན་ཟེར། གཉིད་སད་ཡིན་ཟེར་ཙམ། ངས་ཨ་ནི་I want to care for him. ཨ་ནི་སྤྱིར་བཏང་want ད་འགྲོ་བ་ར། to care for him ལབ་དེ་ད་ཁོ་ལ་ལྟ་གི་ཕྱིན་ན་དེ་འདྲ་ཅིག་ལ་གོ་གི་འདུག་ར། care ལབ་ཙང་སྤྱིར་བཏང་བདག་སྐྱོང་བྱེད་ཡ་ལ་གོ་གི་ར། ཡིན་ནའི་ད་ལྟའི་ཆ་ལ་ཕྲུ་གུ་དེ་ཕར་ལྟ་ག་ཕྱིན། ཁོ་གཉིས་ཕྱི་ལོགས་འདུག་བ། ད་གིན་ཕྱི་ལོགས་ལ་རླངས་འཁོར་གྱི་འཁོར་ལོ་བརྗེ་པོ་བརྒྱབ་དུས་སྐབས་སུ། ཕྲུ་གུ་དེ་གཉིད་སད་ཙམ་ཨ་ནི་ཨ་མ་ལ་ཟིན་ཚ་སྐད་བཏང་ཡོད་ཤེས་ར། ཨ་ནི་མོ་རང་ད་རླངས་འཁོར་ནང་ལ་ཕྱིན་ནས་ཕྲུ་གུ་དེ་ལྟ་ག་འགྲོ་ཙམ། When I look back ལ་ཨ་ནི་ངའི་རྒྱབ་ལོགས་ཅིག་ལྟ་ཙམ་ཟེར། ད་མོ་ཁོག་སྟོད་ཅིག་ནང་ལོགས་ལ་འཛུལ། ཨ་ནི་གཟུགས་པོ་ཕྱེད་ཀ་ནང་ལོགས་ནས་ཕྲུ་གུ་ལ་ལྟ་ཙམ་ད་ཕྱིར་ལྟས་བྱས་ཟེར། ང་ཚོ་look back, look back ལབ་ནས་ཕྱིར་ལྟས་བྱས་ཡ་རེད། མཚམས་མཚམས་ང་རང་ཚོ་ག་ལབ་ན་འདས་པ་ནི་འདས་པ་རེད་ཟེར། ཨ་ནི་ང་རང་ཚོ་ཕྱིར་ལྟས་བྱས་ཡོད་མ་ལབ་ན་དེ་ཡང་བེད་སྤྱོད་བཏང་གི་ར། ཨ་ནི་We should not look back the past. ང་རང་ཚོ་འདས་ཚར་བ་དེ་ལ་ཕྱིར་ལྟས་བྱེད་ཉན་གི་མ་རེད་ལབ་ཀྱི་ཡོད་ར། འོ་དེ་ལ་གོ་གི་རེད། ཨ་ནི་སྤྱིར་བཏང་ད་གང་ལྟར་འདི་ནས་ངོས་ཀྱིས་ཨ་ནི་ཕྱིར་ལྟས་བྱེད་དུས་ཙམ་པ། The man was gone. མི་དེ་ཕྱིན་ཚར་ཤག་མི་འདུག་ད་མོ་རང་ལ་དོགས་པ་ཞིག་སླེབས་ར། Do angels walk the earth, walk the earth ལབ་ཙམ་པ། ཨ་ནི་ལྷ་དེ་ཚོ་ནི་ང་ཚོ་འཛམ་གླིང་སྟེང་ལ་ཡོད་རེད་པས། འཇིག་རྟེན་འདིའི་ནང་ལ་ལྷ་ཅིག་ཡོད་རེད་པས་ལབ་དེ་འདྲས་ཅིག་ལ་གོ་ར། I believe they do ལབ། ང་རང་གི་བསམ་ལ་ཨ་ནི་ལྷ་ལབ་དེ་འཛམ་གླིང་སྟེང་ལ་ལྷ་ལབ་ཅིག་ཡོད་ས་རེད་ཟེར་ར། འོ་དེ་བྱས། ད་ག་རེ་བྱས་སོང་ལབ་ན། ལོ་འགའ་ཤས་ཅིག་གོང་ལ་ཟེར་ར་ངེད་ཀྱི་རླངས་འཁོར་གྱི་ཅ་བ་དེ་རེད་སོང་ཟེར་ར། ག་དུས་རེད་སོང་ལབ་ན། ང་རང་གི་ཕྲུ་གུ་གཅིག་ཁུར་བསྡད་ཀྱི་དེ་རླངས་འཁོར་གྱི་རྒྱབ་དེ་ལ་བཞག་ནས་རླངས་འཁོར་བསྐོར་བཞིན་པའི་སྐབས་སུ་ཅ་བ་དེ་རེད་སོང་ཟེར་ར། It was a heavily traveled road ར། ཨ་ནི་བོད་དུ་ད་མོ་ཊ་ཧ་ཅང་མང་པོ་ཡོད་རྒྱུ་གི་ལམ་ཁ་ཅིག་རེད་ཟེར། ད་འདི་ལམ་ཁ་དེ་འགྲིག་བྱེད་དགོས་ར། So I pulled over. ངེད་ཀྱི་རླངས་འཁོར་དེ་ནི་ལམ་གྱི་ཟུར་ཅིག་ལ་བཀག་ཡིན་ཟེར། ངས་I looked in my rear view mirror ལབ་ཙམ་པ་ངས་རྒྱབ་རྟེན་མེ་ལོང་ནང་དུ་བལྟ་ཡིན། ད་དེ་སྐབས་སུ་I saw ངས་མཐོང་སོང་། ག་རེ་མཐོང་སོང་། That a man had pulled up behind me. མི་གཅིག་གིས་ངའི་རླངས་འཁོར་གྱི་རྒྱབ་དེ་ལ་ནི་ཁོ་རང་གི་རླངས་འཁོར་དེ་བཀག་ཡ་དེ་མཐོང་སོང་ཟེར། He offered to help. ཨ་ནི་ཁོ་རང་གིས་ང་ལ་བའི་དང་བླངས་སྒོ་ནས་རོགས་པ་བྱས་སོང་། As he installed the donut. ཁོ་རང་གིས་རླངས་འཁོར་ལྷག་མ་དེ་རླངས་འཁོར་ལྷག་མ་ཟེར། རླངས་འཁོར་གྱི་ཨ་ནི་འཇིང་འཁོར་ལྷག་མ་དེ་ཕར་བཅུག་དུས་སྐབས་སུ་we talked. ང་གཉིས་ཀྱིས་གླེང་མོལ་བྱས་ཡིན། ང་གཉིས་སྐད་ཆ་བཤད་ཡིན། He explained. ད་གླེང་མོལ་དེ་ཁྲོད་ནས་ཁོ་རང་ག་རེ་བཤད་སོང་ལབ་ན། ཨ་ནི་ཁོ་རང་རྦད་དེ་he was from a long distance away. ཁོ་རང་རྦད་དེ་ཐག་རིང་པོ་རིང་པོ་ཅིག་ནས་ཡོང་ཡིན་ལབ་སོང་ཟེར། His face was kind, his voice gentle ལབ་ས། ཁོ་རང་གི་རྦད་གདོང་པ་དེ་was དེ་འདི་གཉིས་ལ་སྦྱར་ན་འགྲིག་གི་རེད་ད། His face was gentle, his voice was gentle ལབ་ན་འགྲིག་གི་རེད་ད། was ལབ་དེ་ཁོ་མ་རྒྱབ་དོ་གཉིས་ལ་གོ་གི་རེད་ད། རེད་ལབ་རྒྱུ་ར། ཁོ་རང་གདོང་པ་དེ་རྦད་དེ་བྱམས་བརྩེ་གི་ནང་དུ་ཁོ་རང་གི་ངག་དེ་ཧ་ཅང་འཇམ་པོ་འདུག་ཟེར། My son awoke. ངེད་ཀྱི་བུ་དེ་གཉིད་སད་སོང་། And I want to care for him. ང་རང་བུ་དེ་ལ་ལྟ་ག་ཕྱིན་ཟེར་བུ་དེ་ལ། When I look back, ངས་ཕྱིར་ལྟས་བྱེད་ཙམ་པ། The man was gone. མི་དེ་འགྲོ་ཚར་ཤག Do angels walk the earth? I believe they do. ལྷ་ལབ་ཡ་དེ་མི་ང་ཚོ་འཇིག་རྟེན་ནང་ལྷ་ལབ་ཡ་དེ་ཡོད་རེད་པས། ཨ་ནི་ལྷ་ལབ་ཡ་དེ་སུ་ཡོད། Angels ལབ་དོ། མང་ཚིག་བརྒྱབ་ནས། ང་རང་གི་བསམ་ལ་དེ་ཡོད་འདུག་ཁོང་ཚོ་འདུག་ཟེར་ར། ལྷ་ལབ་ཡ་དེ་འཇིག་རྟེན་ནང་ལྷ་འདུག་ད་འདི་ག་རེ་བྱས་ལབ་ན་མོ་རང་སེམས་པ་ལ་ཁོ་རང་ད་ལྟ་མ་མོ་གཉིས་གཅིག་པོ་རེད་ད། མ་མོ་གཉིས་གཅིག་པོ་ཡིན་ཙང་མ། མོ་རང་ད་འཁོར་ལོ་བརྗེ་པོ་རྒྱག་ལ་ཧ་ཅང་དཀའ་ལས་ཁག་པོ་ཡོད་ར། ཡིན་ནའི་ད་འདི་འཁོར་ལོ་མི་གཅིག་གིས་ནི་འཁོར་ལོ་ལྷག་མ་གཅིག་ཁྱེར་ནས་སླེབས་ཙང་མ། ད་རྦད་དེ་དགོས་དུས་སྐབས་ཁ་ས་དགོས་དུས་སྐབས་སུ་རོགས་པ་བྱེད་ཤག་ར། ནི་མོ་རང་བསམ་ན་ད་དེ་ཨ་ནི་གཅིག་ལྟ་དུས་ནི་མི་འདུག་ཟེར་ར། ཕལ་ཆེར་དེ་གཅིག་བྱས་ན་རླངས་འཁོར་མགྱོགས་པོ་མགྱོགས་པོ་འགྲོ་བཞག་ཟེར་ཡ་ར། ཡིན་ནའི་མོ་རང་གི་སེམས་ལ་ད་རྦད་དེ་སྐད་ཅིག་ཉིད་ལ་མེད་རྒྱུ་འགྲོ་ཚོར་འདུག་ཨ་ནི་ཙང་མ། ད་ལྷ་ལབ་ཡ་ཅིག་ཡོད་ས་རེད་བསམ་ཡོད་རེད་ད། ང་རང་སེམས་ནང་ན་ལྷ་ཡོད་འདུག་ཁྱེད་རང་ཚོ་ནི་འདུག་མི་འདུག་ཟེར་ར་སྐད་ཆ་དྲི་དགོས་རེད། ད་ངས་ཅིག་ཀློག་དགོས་ར། Angel with a Donut by Mary Beth Assenjou. Several years ago, my tire went flat when I was driving with my young son asleep in the back seat. It was a heavily traveled road, so I pulled over. I looked in my rear view mirror and saw that a man had pulled up behind me. He offered to help as he installed the donut. We talked. He explained that he was from a long distance away. His face was kind, his voice gentle. My son awoke and I want to care for him. When I looked back, the man was gone. Do angels walk the earth? I believe they do. ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ང་ཚོ་རྗེས་མ་གི་གཟའ་ཉི་མ་དེ་ལ་མཇལ་ཡོང་། ཨ་ནི་རྗེས་མ་ལ་ཡང་སྒྲུང་འདི་འདྲ་བོ་སྙིང་རྗེ་མོ་ཞིག་ང་ཚོ་ཀློག་ཡ་གི་རེ་བ་དང་། ཨ་ནི་ཁྱེད་ཚོ་དེ་ཕན་ཐོགས་ཡ་གི་རེ་བ་རྒྱག་གི། ཨ་ནི་གཟའ་ཉི་མ་སྤྲོ་གནང་། ཐུགས་རྗེ་ཆེ་གནང་།